Okay, ཚང་མ་ལོ་བཀྲ་ཤིས་བདེ་ལེགས and welcome back. So དེ་རིང་ང་ཁྱོད་རང་ཚོ་ལ་ག་རེ་སྟོན་དགོས་བསམ་སོང་ལབ་ན། མཚམས་མཚམས་འདི་འདྲ་ཆགས་ཀྱི་འདུག་ཡ། ང་ཚོ་མཚམས་མཚམས་ཅ་ལག་འདྲ་བོ་ཞིག་ཉོས་ར་བ། སྙིང་རྗེ་མོ་མཐོང་ཉོས་ར་བ། ཅ་ལག་ཅིག་བཞག་ར་དྲན་པ་རྦད་བརྗེད་བྱུང་། ད་དེ་གི་འུ་དེ་ང་ལ་ཆགས་སོང་ར་བ། དྲན་པ་ག་ཚོད་བརྗེད་བཞག་པས། So ལོ་almost ལོ་གཅིག་ཟིན་འགྲོ་བྱས་ཤག་ད་བསམ་བློ་བཏང་ན། ཡ། almost ལོ་གཅིག་ཟིན་འགྲོ་བྱས་ཤག་ད། དེ་སྔོན་གྱི་འཁྲུངས་སྐར་དུས་ཆེན་ལ། འཁྲུངས་སྐར་དུས་ཆེན་གྱི་གཡས་གཡོན་དེ་འོ་ཅིག་ལ་ངས་ཅ་ལག་ཅིག་ཉོས་ར། ད་དེ་རིང་ང་དེ་ག་YouTube ལྟ་དེ་ར། ཅ་ལག་དེ་དྲན་བསམ་བཏང་ན། ཅ་ལག་ཨེ་འདྲའི་རྒྱུན་རིང་པོ་ཉོས། དྲན་པ་བརྗེད་ལྷག་ཡ་ཅོ། ད་དེ་ག་འདྲ་ཧ་གོ་སོང་། ད་དེ་སི་ཊོ་རི་དེ་ག་འདྲ་ལབ་ན། ཁྱོད་རང་ཚོ་བི་ཆ་ཡོད་ཅེ་ར། ད་ང་ག་འདྲ་ཆགས་སོང་ལབ་ན། ད་དེ་རིང་བྷི་རེག་ཕ་སི་ཟ་དེ་ར། ཞོགས་ཀས་བྷི་རེག་ཕ་སི་ཟ། YouTube ནང་ལ་YouTube ལྟ་དེ་འབའ་བྷི་རེག་ཕ་སི་ཟ་གི་ཟ་གི། ཏག་ཏག་ད་ལྟ་Voice of Tibet TV རེད་ཀི། Voice of Tibet རེད། འོ་དེ་རུ་ཅིག་རེད་ཤག་ཡ། ཕལ་ཆེར་དེ་ཡིན་ས་ཡོད་ད། Tibet TV ཡིན་ན་ཀི་Voice of Tibet ན་དེ་ཡིན་ན་གཅིག་རེད་ར། འོ་དེ་ནང་ལོགས་ལ་བི་ཌི་ཡོ་ཞིག་སླེབས་ཤག་དེ་འདྲ་འགྲོ་རེད་ཤག་སྤུ་གུ་གཅིག་ག་ཅིག་བི་ཌི་ཡོ་སླེབས་ཤག་ཡ། ནི་ཁོ་རང་འདི་རེད་ཤག་ཨར་ཊིསི་རེད། ཨ་ནི་ཁོ་གི་མིང་ལ་ག་རེ། ཤེས་རབ་རེད། ཨ་ནི་ཁོ་རང་ས་ཆ་དེ་གང་རེད། དོལ་པོ་གཞིས་ཆགས་ནས་རེད། ཁོ་ག་ཅིག་འདི་འགྲོ་ལ་ར། Documentary type འགྲོ་ལ་འོ་རེད་ཀི། ཁོ་ག་ཅིག་སི་ཊོ་རི་འགྲོ་ལ་འོ་ར། འོ་དེ་ད་ལྟ་Voice of Tibet ནང་ལོགས་ལ་སྟོན་ཤག་ར། འོ་དེ་སྟོན་དུས་ག་ལ་ཨ་ནི་འོ་དེ་ལྟ་དེ་འབའ། འོ་དེ་ལྟ་དེ་ར། དེ་ཁོ་ངེད་ཀྱི་ཧ་གོ་ཡོད་ར་སྤུ་གུ་དེ། ཁོ་མིང་ལ་ཤེས་རབ་རེད། ཨ་ནི་ཁོ་ས་ཆ་དེ་དོལ་པོ་གཞིས་ཆགས་ནས་རེད། སོ་ད་ཁོ་ག་ཅིག་སི་ཊོ་རི་ལྟ་དེ་ར། ཁོ་གི་རི་མོ་སྐོར་ལ་འདྲ་སྐད་ཆ་འདྲ་བཤད་ཅི་ར། སྐད་ཆ་ཨིན་ཊེ་རེ་སི་ཊིང་ཚ་བོ་དེ་ཡ་ཉན་དེ་འབའ། ཧོབ་ཏེ་མི་དྲན་པ་གསོ་ཡ་ཅོ། ཡ་བསམ་ཡ་ཅོ། ཁོ་ག་ཅིག་རི་མོ་ང་རྩ་ལ་ཡོད་བསམ་ཡ་ཅོ། ད་འོ། ཁོ་ག་ཅིག་རི་མོ་ང་རྩ་ལ་ཡོད། Means ངེད་ག་ཅིག་ངེད་ཀྱི་ཡོད། ཁོ་ག་ཅིག་རི་མོ་ངས་ཉོས། ད་བེག་འགྲོ་ཡ་ད་ལོ། ད་དེ་སྔོན་ལོ་གི་འཁྲུངས་སྐར་ཅིག་ཡོད་ར། གོང་ས་མཆོག་གི་འཁྲུངས་སྐར་ཡོད་ར། འོ་དེ་ལ་འགྲོ་ཡ་ད། ཕ་རང་ཅག་འགྲོ་ཡ་ད། སོ་འོ་དེ་དུས་ག་ཅི་རེད། དེ་སྔོན་ལོ་གི་འཁྲུངས་སྐར་གྱི་གཡས་གཡོན་དེ་བ་ལ་ག་ཅི་རེད། ང་དང་ང་ཚོ་པི་ཅར་ལྟད་མོ་འཁྲབ་མཁན། གོང་ས་མཆོག་འཁྲུངས་སྐར་ལ་ང་ཚོ་ད་ལྟ་Four Rivers Six Ranges ལྟད་མོ་སྟོན་སོང་། ད་འོ་དེ་ཚོ་སྟོན་ཚར་བའི་རྗེས་ལ་ཡིན་ན་ཀི་མ་སྟོན་སྔོན་ནས་ཡིན་ན་དེ་བར་དུ་ཅིག་ལ་ཕལ་ཆེར་ཁ་ཐོག་ཡིན་ས་ཡོད་ར། ཁ་ཐོག་གི་ཁོང་ཚོ་གི་རི་མོ་དེ་ཚོ་མར་པི་རི་ཛེན་ཊི་བྱེད་ཀྱི་འདུག་ཨ། འོ་དེ་དུས་ང་ཚོ་ཊའི་མིང་ཅིག་ལ་འགྲོ་ཡིན། མར་འགྲོ་དུས་ག་ལ་ད་ལྟ་ངེད་ཀྱི་YouTube ལ་ལྟ་རྒྱུ་ཤེས་རབ། རི་མོ་བྲིས་མཁན་ཤེས་རབ་ཡོད་ར། ཁོ་བ་ལ་འདུག་ར། སོ་ང་ད་ལྟ་ལྟད་མོ་འཁྲབ་མཁན་ཁོང་ཚོ་མཉམ་དུ་འགྲོ་དུས་ག་ལ་ནི་ཁོང་ཚོ་ཡི་ག་ལབ་སོང་། ཁོ་རི་མོ་ཡག་པོ་བྲིས་རེད། ནི་ཁོ་དོལ་པོ་གཞིས་ཆགས་ནས་རེད་ལབ་སོང་། སོ་ང་ཚོ་ཁ་མ་མུས་ཏང་ཨེ་རི་ཡ་ནས་རེད་ད། དོལ་པོ་གཞིས་ཆགས་དེ། སོ་ཁ་མ་ང་ཚོ་མུས་ཏང་ལ་ལྟད་མོ་འཁྲབ་པར་འགྲོ་ར། ད་འོ་དེར་ཕྱིན་ནས་ཁོ་ཚོ་རོགས་པ་དེ་ཚོས་ལབ་ད་ཁོ་དོལ་པོ་གཞིས་ཆགས་རེད། མཉམ་དུ་ད་ལྟ་ང་ཚོ་ལྟད་མོ་འཁྲབ་མཁན་ནང་ལོགས་ལ་ནི་བུ་མོ་གཅིག་ཡོད་རེད། འོ་འདི་དོལ་པོ་གཞིས་ཆགས་ནས་རེད། ཨ་ནི་འོ་དེ་སྤུན་ཀྱག་བུ་མོ་འདི་ག་ཅིག་སྤུན་ཀྱག་ད་ལྟ་ང་ཚོ་ལྟད་མོ་འཁྲབ་མཁན་བུ་མོ་གཅིག་ར། འོ་དེ་གི་སྤུན་ཀྱག་བུ་རེད། སོ་ང་ཚོ་རོགས་པ་དེ་ཚོས་ལབ་རེད། ཨ་ནི་ད་ལྟ་བུ་མོ་དེ་མིང་ཚེ་ལྷ་རེད་ཡ། ཚེ་ལྷ་གི་སྤུན་ཀྱག་བུ་རེད་ལབ། ཨ་ནི་ཁོ་རི་མོ་བྲིས་པ་ལ་ད་ང་ཚོ་འོ་དེ་ལ་འགྲོ་ར། འོ་དེ་མར་འགྲོ། ཨ་ནི་སྐད་ཆ་འདྲ་བཤད་ཕྱིར། ཨ་ནི་ཁོ་གཉིས་གདོང་པ་འདྲ་བོ་བེར་ཚེ་ལྷ་དང་ད་ལྟ་ཤེས་རབ་ཁོ་གཉིས་གདོང་པ་འདྲ་བོ་འདུག་ཡ། ལམ་སང་ངོ་ཤེས་སོང་། འོ་གདོང་པ་འདྲ་བོ་འདུག་ལབ་པ། འོ་ལ་ད། འོ་དེ་ཁོ་གི་བ་ལ་རི་མོ་ཡོད་ལ་ད་འོ་དེ་འགྲོ་ར་ང་ཚོ། མར་འགྲོ་ད་རི་མོ་ལྟ་ཕྱིར་ད་རི་མོ་ཨ་མ་རི་མོ་ཡོད་སྙིང་རྗེ་མོ་འདི་བྲིས་ཤག་ཡོད་སྙིང་རྗེ་མོ་འདི་རེད། ཁོ་ར་གི་ཀ་ལེག་བྱེད་ཀྱི་ཡོད་ད། ཁོ་ར་རི་མོ་བྲིས་ཀ་ལེག་ཤན་བྱས། ཨ་ནི་ཉོ་མཁན་དེ་འདྲ་ཡོད་པ་ཡིན་ན་ཉོ་འགྲོ་ར། རི་མོ་དེ་ཆང་ལ་སྦྱར། པ་རའི་སི་བྲིས་ཚང་མ་བྱས་ཤག་སོ་ད་རི་མོ་ཁ་ཤས་ཡོད་རེད། གོང་ཆེན་པོ་ཡོད་རེད། གོང་ཆུང་ཆུང་ཡོད་རེད། ད་འདི་བེ་སི་བྱེད་རོགས། ཆེ་ལོས་དང་རི་མོ་ག་འདྲ་ཡོད་མེད། སོ་ང་ཚོ་རི་མོ་གཅིག་ཉོས། ངས་རི་མོ་གཉིས་ཉོས་ཤག་ད་ང་དྲན་གྱི་མི་འདུག་རོ། རི་མོ་གཉིས་ཉོས་ཤག་ངས། འོ་དེ་ངས་ཁྱོད་རང་ཚོ་ལ་སྟོན་དགོས་རོ། རི་མོ་ག་རེ་ཉོས་ཡོད་མེད་ཡོ། ད་འདིར་ད་ཡང་དངོས་གནས་ཀེན་ཝཱས་ནང་ཡོད་རྒྱུ་དེ་མ་ཉོས་ཉོས་མ་རེད། ད་འོ་དེ་ད་གོང་ཆེན་པོ་རེད་ཤག་ཡིན་ནའི་སོ་སོ་གི་འདི་ཁོ་གི་རི་མོ་བྲིས་རྒྱུ་བྱ་བ་འདི་པར་རྒྱག་ནས་ཨ་ནི་ཁོ་གི་མར་པི་རིན་ཊི་ཨའུཊ་བཏོན། མིན་སི་ད་ཀོ་ལི་ཊི་ཡག་པོ་ག་ལ་བཏོན། སོ་སོ་གི་ཕི་རེམ་བཟོས་ནས་སྦྱར་ར་ཐུབ། སོ་ད་ད་ཅི་བི་ཌི་ཡོ་ལྟ་དེ་ར་ང་འོ་དེ་དྲན་སོང་། འོ་དེ་ད་རེས་མགྱོགས་པོ་མགྱོགས་པོ་ཡར་འགྲོ་ཡིན་པ་རུམ་ལ་ཚེ་ངས་ཁོ་བཞག་ཡིན་ན་དྲན་གི་མི་འདུག་ཡ། ཀ་པར་པུ་ར་སྔོ་ཡོད་རོ། ཡོད་ཡོད་ཡག་པོ་བཞག་ཤག་སྟོན། So alright འདིར་ད་འདི་ན་ག་འདྲ་ཡག་པོ་སེབ་ཕྱིན་བཞག་མཐོང་ད། ཁྱེད་རང་ཚོ་ཁོ་རི་མོ་འདི་ད་རེ་ཌི་རོ། ང་རང་ལྟ་ཡིན་ད། ང་རང་རི་མོ་ག་ཉོས་ང་དྲན་གྱི་མི་འདུག་ར། མགྱོགས་པོ་མགྱོགས་པོ་ཅིག་ལྟ་ཡིན་ད། ཨ་མ་རི་མོ་ཡོད་སྙིང་རྗེ་མོ་ཉོས་ཤིག་ངས་ཊི་ཝི་དེ་བཞག་དོ། གདོང་པར་དོ། པར་ཕེག་ཊི། ཡིན་ན་ཡང་ཕ་རེམ་བཟོས་པ་རེད། Let's go. ཕརསི་དང་གཉིས་ཉོས་འདུག་ར། དང་པོ་ངས་གཅིག་བཏོན་པ་ར། ཡོད་སྙིང་རྗེ་མོ་བཟོས། འདི་རི་མོ་འདི་འགྲེལ་བཤད་འདི་ཁོ་ཧ་གོ་རེད་ཡོད། ང་ད་དྲན་པ་བརྗེད་ས་ཤི། རེ་ཌི་རོ་ཚང་མ། One, two, three. Let's go. ཡག་པོ་ཞིག་ལྟ་རོགས་ཞིག་ཁྱོད་ཚོ། རི་མོ་ཧང་སང་། མཐོང་དང་། པོ་ཏ་ལ་བྱས། ཨ་ནི། བོད་པ་ཕོ་གསར་བུ་ཞིག་དང་བུ་མོ་ཞིག་འདུག་ཕལ་ཆེར་ཁོ་ཤེས་རབ་ཡོད་ས་རེད། ཤེས་རབ་དང་ཚེ་ལྷ་ཁོ་རང་གཉིས། རྩྭ་དཀྱིལ་མ་རྩེད་མོ་རྩེ་བསྡད་ཡོད་ས་རེད། ཨོ། དཔེ་སྙིང་རྗེ་དེ་ཁོ་རང་ག་ཅི་དེ། @ཤེས་རབ་ཨར་ཊི་ལ་བྲིས་དང་ཁོ་རང་གི་སའིན་དང་གང་ཚ་བྱས། ང་དྲན་ཡ་བྱས་ལ་བྱུང་ཁོ་ཚོ་ཡོད་དེ་ཉོ་གི་དེ། འདི་ཉོས་ཡོད་ར། རི་མོ་དཔེ་སྙིང་རྗེ་མོ་འདུག་ཁྱོད་ཡག་པོ་ཞིག་ལྟ་འདུག་ར། དེ་བྱས། འདི་ངེད་ཀྱི་འཆར་གཞི་ག་རེ། དེ་ངེད་ཀྱི་འཆར་གཞི་དེ་འདྲའི་རོ་ཅིག་ད་ཕ་རེམ་བཟོས་བྱས་ར། ཨེ་དེ་ག་རེ་གི་འཆར་གཞི་ཡོད། དེ་གཅིག་བྱས་སོང་། ད་རི་མོ་གཞན་པ་ཅིག་འདུག་ཡང་། རི་མོ་འདི་ཡང་སྙིང་རྗེ་མོ་འདུག་འདི་བི་ཁོ་རང་རང་གི་སའིན་བྱ་རྒྱུ་དེ་ཚོ་ཡོད་དེ། Wow, amazing, right? ག་འདྲ་སྙིང་རྗེ་མོ་འདུག་ད། ཡག་པོ་ཞིག་ལྟ་ད། འདི་ནང་ང་ཚོ་བོད་པ་བུ་མོ། ཨ་ནི་སྐྲ་དེ་ཚོ་ཕིར་བསྡད་རྒྱུ། ཕྲེང་བ་དེ་ཚོ་ཕིར་བསྡད་རྒྱུ། ཚུར་ཨེ་འདྲས་བྱས་ཁ་ལོ་རྒྱུ་འགྲོ་བསྡད་དོ། དེ་ཞིག་ཨེ་འདྲས་འགྲོ་བྱས། དོ། བེ་སོན་ཅུ་གྱོན་ཤག་ཕྱུ་པ་གྱོན་ཤག་ཧང་སང་ཡ། དེ་འདྲ་སྙིང་རྗེ་མོ་བྲིས་ཤག་ད། ད་ང་འདི་ཡོ་ཀ་བོར་ནང་ལ་ས་ལོ་ཨོལ་མོ་སི་ལོ་གཅིག་ཆགས་འགྲོ་འདུག་ད། བླུགས་ནས་བཞག་ཤག་དྲན་པ་བེད་བྱས་ཤག་ཨོ་ད་འདི་ཡུ་ཊུབ་ནང་ལ་ད་ལྟ་བི་ཌིའོ་ནང་བི་ཌིའོ་མཐོང་རོགས་ཁོ་ཅིག་ང་བི་དྲན་བྱུང་། ད་ལྟ་ང་བི་འོ་དུ་དུ་ག་བི་དྲན་བྱུང་། Oh my god. ཨེ་འདྲ་ཡག་པོ་ཅིག་ངས་དྲན་པ་བརྗེད་ཤག་འོ་འདི་འདྲ་རེད། All right. ཚང་མ་ལོ་ད་ངས་སྦྱར་ཚར་ཡིན་པ། ད་ད་ལྟ་འདི་ཊེམ་པོ་རེ་རེ་རེད། ད་དེ་ག་སེ་ངས་ཊེག་སོ་ག་རེད་པ། ཁྱོད་ཚོ་ད་ད་ག་འདྲ་མཐོང་གོ་ད། ཡག་པོ་མཐོང་གོ་དེ། ཊི་ཝི་དེ། རི་མོ་དེ་དེ། ཀ་ལར་དེ་ཚོ་ཡོད་སྙིང་རྗེ་མོ་དེ་ཡོད་སྙིང་རྗེ་མོ། ཧང་སང་རེད་ཤག་ད། འོ་འདི་འདྲ་རེད་ལ་ཡིན་ཚང་མ་ལོ། སྙིང་རྗེ་མོ་འདུག་མི་འདུག་ཨེ་འདྲ་མ་སི་ཊར་པིས་ཅིག་ངས་ཀ་བོར་ནང་བླུགས་ནས་བཞག་ཤག་སོ་འོ་འདི་དེ་ག་ཙམ་ད་ང་རང་ད་ཡུ་ཊུབ་བཟོས་འོ་ར་ཁྱོད་རང་ཚོར་ཤེར་བྱེད་འོ་བསམ་སོང་། ཁྱོད་རང་ཚོ་རི་མོ་བྲིས་མཁན་དེ་ཚོ་ཡོད་ར་མང་པོ་ཞིག་ད་བོད་པ་གི་ལས་ཀ་བྱེད་མཁན་ག་རེ་ཡིན་བ་ནས་ཕིལ་ཌི་ག་རེ་ཡིན་བ་ཡིན་ནས་ར་ཚང་མ་ལ་རྒྱབ་སྐྱོར་བྱེད་དཔེ་གལ་ཆེན་པོ་རེད་ཡ། ཚང་མ་སཔོར་ཊི་བྱེད་འོ་རེད། ང་རང་ཚོ་བོད་པ་ནང་ལོ་སཔོར་ཊི་མ་བྱས་ན་ཕྱི་ལོགས་མི་ལས་ལོ་སཔོར་ཊི་བྱེད་ཀྱི་མ་ར། མ་རེད། དང་པོ་བོད་པ་སཔོར་ཊི་བྱེད་ཡ་དེ་ཕྱི་ལོགས་མི་སླེབས་འོང་ར། འོ་འདི་རེད། ད་ངས་ད་ལྟ་འདི་ཨ་མ་ལ་སྟོན་དགོས་ར། ཨ་མ་གི་རི་ཨེག་ཤན་ག་འདྲ་འདུག་ལྟའོ། རི་མོ་འདི་ལ། ད་ཡང་གཅིག་ལབ་བསམ་སོང་། མེ་བི། གཅིག་བྱས་ན་ང་འདི་རི་མོ་གཉིས་འདི་ཕ་རེམ་བཟོས་རོ། མེ་བི་ང་ཀེ་ཧྥེ་ལ་བི་བཞག་རོ། ང་ད་ལྟ་ཀོན་ཕིའུ་སི་བྱས། ཁྱོད་རང་ཚོ་ཀོ་མེན་ཊི་སེག་ཤན་ནང་བྲིས་རོགས་བྱེད་རོ། རུམ་ནང་ང་རང་རུམ་ནང་ཨེ་འདྲ་བཞག་གི། ཀེ་ཧྥེ་ལ་བཞག་ད་པོ་ཡིན་ཊི་མང་པོ་རེད་ད་ཡ། པོ་ཡིན་ཊི་དེ་ངས་བཤད་ག་བྱས་ན། རུམ་ལ་བཞག་ན་ང་རང་རང་ཆེད་དུ་རེད། This is for me only རོ། ང་རང་གཅིག་པུ་ཆེད་དུ་རེད། ང་རང་ཡ་ཞོགས་ཀས་ཡར་ལངས་མཐོང་། དེ་ག་རང་འདི་ང་རང་ཆེད་དུ་རེད། རུམ་ཆེད་དུ། Personal. So if I keep this photo in my cafe. གལ་སྲིད་ངས་བཞག་པ་ཡིན་ན་ཕ་ལ། སོ་ང་གཅིག་པུ་མིན་པ་མི་མང་པོ་ཞེ་ཅིག་གིས་མཐོང་གི་རེད། And this also represents Tibetan culture, Tibetan identity. ད་འདི་རི་མོ་འདི་ཁྱབ་ཆེན་པོ་རེད། རི་མོ་འདི་ཁྱབ་ཆེན་པོ་ཡོད་འདུག་ངེད་ཀྱི་བསམ་པ་ལ་ད་ང་ཀོན་ཕིའུ་སི་ཆགས་ཡོད་འདུག་ར། ང་རང་རུམ་ལ་བཞག་ན་ངེད་ཀྱི་ཅིག་བཞག་ན་འགྲིག་འགྲིག་གི་རེད་ད། ཡིན་ནའི་ཡང་བསམ་བློ་ཆེན་པོ་ཞིག་བཏང་བ་ཡིན་ན། ཀེ་ཧྥེ་ལ་བཞག་ན་ངས་དེ་ཡག་པོ་རུ་ཞིག་མཐོང་གི་འདུག་མི་མང་པོ་ཅིག་ཧ་གོ་ར། བོད་པ་གཅིག་གིས་རི་མོ་བྲིས་ཀྱོག་ཨ་ནི་བོད་པ་ཨར་ཊིསི་ཁྱབ་བསྒྲགས་ཆགས་ཀྱི་རེད། ཨ་ནི་ང་ཚོ་རི་མོ་ག་ཅིག་རི་མོ་ལྟ་བ་དང་བོད་པ་ག་ཅིག་ཡིན་ཀྱོག་ཅིག cultural identity, so many things, you know. International མི་སླེབས་ཀྱི་ཡོད་རེད། མི་ག་བ་ག་ས་སླེབས་ཀྱི་ཡོད་རེད། ཁོང་ཚོ་ཧ་གོ་ར། Yeah, I think cafe is the place. I think cafe is the best place, you know, to keep this masterpiece. Perfect ཆགས་ས་རེད་ཕལ་ཆེར། Yeah. ཨ་ནི་comment section ནང་བྲིས་རོགས་བྱེད། མ་གཞི་ཁྱོད་རང་ཚོ་གི་སུ་ཇེ་ཤན་ཅིག་བྲིས་རོགས་བྱེད། ངའི་སུ་ཇེ་ཤན་དེ་འདྲ་འདྲ་བོ་ཅིག་རེད་ཤག I think cafe ལབ་ཡ་ཅིག་བ། རུམ་དང་ང་རང་རུམ་རོ་ག་རེ་བཅུག་པོ་ར། འོ་དེ་འདྲ་བོ་ཅིག་ཅིག་ཤོད་ད་དེ་ལ། ངས་བྲིས་ཡིན་ལོ། རྫུན་མ་ཡིན། རི་མོ་དེ་ངས་བྲིས་ཡིན་ལོ། ང་འདི་རྒྱབ་ད། ད་དེ་ག་ཡ་མ་རེད། རི་མོ་ད་རི་མོ། གོ་ལ། རྒྱབ་ད། རྒྱབ་ལ། རྒྱབ་ད། ཨ་མ་ཝའོ། རི་མོ་ཡག་པོ་བྲིས་ཏེ། སུ་གིས། ངས་བྲིས། ཞེ་པོ་སུས་བྲིས། ད་ཁོ་ཞིག་དགེ་བ་ཡོད། ཁ་ལོ་ངས་བྲིས། ངས་ཁ་ལོ་ཡག་པོ་ལྟ་དེ། Surprise! Surprise! You going to artist in the New York. I'm now artist. Now my son is, you know, I have the three, four, I have six son. ག་འདྲ་འདུག་ལེ་རི་མོ། Six girl. རི་མོ་ག་འདྲ། ཨ་མ་ཞུ། Excellent. བོད་པ་བུ་མོ། ག་འདྲ་བྱས། ག་འདྲ་བྱས་ནས། རྫུན་མ་ལབ་ཡ་ཚེ་ངས་བྲིས་མེད། ངས་བྲིས་རྒྱུ་མ་རེད། མི་གཞན་པས་བྲིས་རྒྱུ་རེད། ངས་ཁ་མ་ནི་ཉོས་འདུག་ར་དེ། དྲན་པ་བརྗེད་ཤི་ཀ་བར་ན་བླུགས་ཤག་ད། ཨ་མ་སྙིང་རྗེ་ལ་ཤི་ཀྱང་འོང་། ཨ་ནི། ལག་ཤེས། དེ་ལ་ཤ་ཡ། འདུག་ལག་པ་དཔེ་འདི་འདུག་ཡ་འདུག་ཨ། འདྲ་པོ་བྲིས། ལག་པ་ཡ་ཡོད་དེ་ནི་ཤི་ཀྱང་། དངོས་གནས་ལ་ད། ཨ་མ་ང་ད་ཡིད་ཆེས་མ་སྐྱེ། ཆེན་པོ་ཅིག་བྲིས། འདི་མ་པར་རྒྱབ། ཨ་ནི་ཤུ་བ་ལ་མ་སྟོན་རྒྱུར། ཨ་མ་ཡ་ང་ལ། སུ་རེད། བོད་པ་རེད། བོད་པ་བུ། བོད་པ་བུ། Tibetan. Tibetan boy. Oh, very lucky boy, you know. Lucky, lucky boy. Very lucky boy. I excellent to you. Okay. རྗེ་བཙུན་འཕགས་མ་སྒྲོལ་མ་སྐྱབས་ཚང་མ་ལ། ཨ་མ་ལ་ཐོབ་རྒྱག་འོ་རྒྱག་སྐད་བཏང་ཟེར་དེ་ད་ད། ཨ་མ་ལ་ག་འདྲ་ད། ཨ་མ་ར་ཡིན་གཅིག་མིན་གཅིག་དབྱིན་ཤེས་འོ་མ་ར། ཨ་མ། ད་ད་འོ་ལ་ར་རྒྱ་གར་ཞིག་འདུག་ད་རྒད་པོ་ཞིག་འདུག་ར་ཡ། ཧ་ལོ་ལ། ཀ་མ་དར་པི་མོ་དར་སྐེད་པ་དར་གོ་དར་ག་ད་བ་ཡི་ལེ་ན་ཡ་ར། नहीं, अभी हमें बूढ़ी नहीं है रे। चलो कोई बात नहीं, बुढ़ा को ले लो, बुढ़ा नहीं है रे। རྒད་པོ་ཤོར་འགྲོ། ང་དེ་འདྲ་རེད་ད། ཉ་མ་སྟོན་གོ་ལ་ས་ཨ་མ་གི་རྣ་བ་ཞུ་འགྲོ་ཤག་ཡ་དཔེ་ཡག་པོ་འདུག་ཨ་ནི་དེ་ག་རང་གང་ལ་ཨ་ནི་ལམ་ལ་འགྲོ་རོགས་གནང་། དེ་ག་རང་གང་ལ་འགྲོ་ལ་ད་ད་ར། དེ་ག་མ་གཡུག་ལོ། कभी नहीं छोड़ना, ओके बेटा। हमेशा आप यही काम करना, माता रानी की जय हो। Okay.